བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། དེ་རིང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོའི་ཐོག་ཕྱག་རོགས་བཀའ་བློན་བདུན་གྱི་མཚན་འདོན་དང་སྦྲགས། ཚང་མར་མང་མོས་ཀྱིས་བདམས་ཐོན་བྱུང་ཡོད་པ་དང་། བདམས་ཐོན་བཀའ་བློན་རྣམས་ནས་ཉིན་རྒྱབ་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་དྲུང་ནས་ལས་ཁུར་དམ་འབུལ་ཞུས་གནང་སོང་། བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་། དེ་ཡང་བཀའ་ཤག་སྐབས་15པའི་བདམས་ཐོན་བཀའ་བློན་རྣམ་པ་ནི། བཀའ་ཤག་གོང་མའི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་དང་། བཀའ་དྲུང་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནང་སྲིད་དྲུང་ཆེ་འཁོར་ལྷ་ཚང་བསོད་ནམས་སྟོབས་རྒྱལ་མཆོག་བདེ་སྲུང་དྲུང་ཆེ་འཕགས་པ་ཚེ་རིང་མཆོག་སྤྱི་ཟུར་ཀརྨ་ཡེ་ཤེས་མཆོག་དང་། ད་ལྟ་སྤྱི་འཐུས་ལས་ཐོག་ཤར་གླིང་བསྟན་འཛིན་ཟླ་སྒྲོན་མཆོག་དེ་བཞིན་སྤྱི་ཟུར་ཆོས་སྐྱོང་དབང་ཕྱུག་མཆོག་བཅས་ཡིན་པ་རེད། དེ་རིང་ཉིན་རྒྱབ་ཕྱག་ཚོད་4པའི་སྟེང་བཀའ་བློན་རྣམ་པ་དམ་འབུལ་གྲུབ་བསྟུན། གསར་དུ་བདམས་ཐོན་བྱུང་བའི་བཀའ་བློན་དགུང་ལོ་ཆུང་ཤོས་དང་བུད་མེད་གཅིག་པུ་ཤར་གླིང་བསྟན་འཛིན་ཟླ་སྒྲོན་མཆོག་ལ་བཅར་འདྲི་ཞུ་རྒྱུའི་གོ་སྐབས་བྱུང་སོང་། ད་དམ་འབུལ་ཞུས་ཚར་རེད། ཨ་ནི་རྩ་བའི་ད་སོ་སོ་ལ་ཡིད་ཆེས་བྱེད་ཆེད་ཡ་བཀའ་བློན་གྱི་འོས་འདེམས་བྱུང་བ་འདི་ལ་དགའ་ཚོར་འདུག་དེ་ནས་སོ་སོ་རང་ཉིད་འདྲ་བོ་ཅིག་ཡིན་ན་ད་ལྟའི་ཆ་ལ་སེམས་ལ་འཇིགས་པ་ཞེ་པོ་ཞིག་དང་ཡིན་ཙང་འགན་ཆེན་པོ་ཞེ་པོ་ཞིག་རེད་བ། ཨ་ནི་འདི་སྒང་ལ་ད་བོད་མིའི་སྒྲིག་འཛུགས་འདི་ད་ལྟ་དུས་ཚོད་ཛ་དྲག་པོ་ཅིག་གི་གནས་སྟངས་ཅིག་འོག་ལ་འགྲོ་བསྡད་དུས་བློ་འཚབ་ཏོག་ཙམ་འདུག་ཡིན་ནའི་རིམ་པས་རིམ་པས་ལས་འགན་འདི་འཁྱེར་གྱིན་འཁྱེར་གྱིན་ཏོག་ཙམ་ལྷིང་འཇགས་ལ་འགྲོ་གི་རེད་བསམ་གྱི་འདུག་ཡིན་ནའི་གཙོ་བོ་སོ་སོ་ངོས་ནས་སེམས་ཤུགས་ནམ་རྒྱུན་ལས་མ་འདྲ་ཅིག་སླེབས་ཐུབ་ཡ་དང་། ཨ་ནི་དེ་ནང་བཞིན་ཅིག་བྱེད་སེམས་དང་སྙིང་སྟོབས་དེ་ཤུགས་ཆེ་ཞིག་སླེབས་ཀྱི་འདུག་ཞུ་ཡ་ཡིན། རྩ་བའི་དེ་རིང་སྔ་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བཅའ་ཁྲིམས་དགོངས་དོན་བཀའ་བློན་གྱི་འོས་མི་རྣམ་པ་གྲོས་ཚོགས་སུ་ངོ་སྤྲོད་གྲུབ་མཚམས། སྤྱི་འཐུས་ཁྲོད་ནས་འོས་མི་བདུན་ཀར་དགག་པ་གནང་མཁན་བྱུང་རྐྱེན་སྤྱི་མོས་ཐོབ་མེད་སྟབས། ངོ་ཡོད་སྤྱི་འཐུས་43ནས་གསང་བའི་འོས་ཤོག་འཕངས་ནས་མང་མོས་ཐོག་ནས་ཐག་གཅོད་གནང་ཡོད་པ་ཞིག་ཆགས་ཀྱི་ཡོད་པ་རེད། གཞི་རྩའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་བཞིན་དེ་རིང་ནས་དབུ་འཛུགས་ཀྱིས་ཚེས་3བར་ཉིན་གྲངས་གསུམ་རིང་ཚོགས་གནང་གི་ཡོད་པ་དང་། དེ་རིང་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་གྲོས་ཚོགས་དབུ་འཛུགས་ཀྱི་གསུང་བཤད་གནང་སྐབས། གཙོ་བོ་བཀའ་སྤྱི་གཉིས་ནས་བོད་དོན་བདེན་མཐའ་གསལ་ཐབས་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་བདེ་ཐབས་ཆེད། བཅའ་ཁྲིམས་ཐོག་བསྐུར་བའི་འགན་དབང་ཐད་གཞོགས་འདེགས་གང་ཐུབ་དགོས་པའི་སྐུལ་མ་གནང་བ་མ་ཟད། བོད་མི་མང་སྤྱི་འཐུས་རྣམས་ནས་སྤྱི་མི་ཚད་ལྡན་ཞིག་དགོས་པ་དང་། ལྷག་པར་དུ་གྲོས་ཚོགས་འདིའི་ནང་ཕན་ཚུན་བསམ་ཚུལ་མ་མཐུན་པ་ཡོང་སྲིད་པ་དེ་ནི་ཆོས་ཉིད་ཡིན་ཡང་། ཐག་གཅོད་ག་འདྲ་ཞིག་བྱས་ཀྱང་བོད་མི་ས་ཡ་6ལ་ཕན་ཐོགས་ཡོད་པའི་ཐག་གཅོད་ཞིག་གི་ཐོག་འགྲོ་ཐུབ་རྒྱུ་ཧ་ཅང་གལ་ཆེ་ཡིན་པ་སོགས་གསུངས་གནང་ཡོད་པ་རེད། ཚོགས་གཙོ་མཆོག་ནས་ད་དུང་བོད་ནང་གི་བོད་མི་ཚོའི་ཛ་དྲག་གནས་སྟངས་ལ་སེམས་འཚབ་དང་སྦྲགས། རྒྱ་ནག་གཞུང་གི་ངོས་ནས་བོད་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་བ་བཏང་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བཞིན་བོད་རྒྱ་འབྲེལ་མོལ་ཡོང་བའི་ཐབས་ཤེས་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་ད་ཆབ་སྲིད་ཀྱི་དགོངས་པ་བཞེས་ཕྱོགས་དེ་ད་དགུང་ལོ་16ནས་ད་ལྟ་བར་དུ་ཉམས་མྱོང་དེ་ཕྱོགས་བསྡོམས་བྱས་བཞག་ཆོག་ད་ང་ཚོ་ལ་མར་ལམ་སྟོན་དུས་ནས་དུས་སུ་དེ་གནང་ཡོད་རེད། དེ་གཞིར་བཟུང་གིས་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཡིན་ན་འདྲ། རྒྱ་ཆེའི་མང་ཚོགས་ཡིན་ན་འདྲ། དེ་ལ་ཧ་ཅང་ཚད་མཐོན་པོའི་ཐོག་ནས་ངས་གུས་བཀུར་ཞུ་དགོས་རེད་བསམ་གྱི་ཡོད། ལྷག་པར་དུ་རྒྱ་ནག་གཞུང་ཕྱོགས་ནས་ཡིན་ན་ཡང་ཁྲིམས་བཟུང་དང་དམ་དྲག་ཅན་གྱི་སྲིད་བྱུས་དེ་བོད་ཀྱི་ཐོག་ལ་འགྱུར་བ་བཏང་ནས། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་རེད། བཙན་བྱོལ་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་དེ་མྱུར་དུ་ཡོང་ཐུབ་ཡག་གི་ཐབས་ཤེས་གནང་གི་རེད་ཟེར་ནས། དེ་འདྲས་ཅིག་ཞུ་འདོད་བྱུང་། དེ་རིང་སྔ་ཐོག་གི་ཚོགས་དུས་དེའི་ཐོག་ནས་རྒྱལ་གཅེས་པ་བསོད་ནམས་མཚོ་ལགས་གཙོ་བོར་གྱུར་པའི་ད་བར་བོད་མི་རང་ལུས་མེར་སྲེག་གནང་མཁན་གཙོས་བོད་མི་བློས་གཏོང་བ་ཡོངས་ཀྱི་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་དང་། དེ་བཞིན་བོད་མི་མང་སྤྱི་འཐུས་མགོན་པོ་རྡོ་རྗེ་དམ་པ་དེ་ཉིད་དང་། བོད་དོན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་མཁན་ཡུ་རོབ་འཐུས་ཚོགས་དང་ཨི་ཊ་ལི་གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་མར་ཀོ་པེ་ནི་ལགས་དམ་པ་དེ་ཉིད་ཆེད་དུ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་གྲོས་ཆོད་གྲོས་འཆར་བཅས་ཕེབས་ཡོད་པ་མ་ཟད། གཞན་ཡང་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ཐོག་ལ་གྲོས་ཚོགས་ནང་དུ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་དེའི་ཐོག་ལ་བགྲོ་གླེང་ཤུགས་ཆེ་གནང་ཡོད་པ་རེད། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་སྔོན་གླེང་། བོད་ཆོས་ལྡན་གྱི་རྒྱལ་ཁབ་ནི་ཆོས་དང་རིག་གཞུང་སྐད་ཡིག་བཅས་ཕུན་སུམ་ཚོགས་ལ་དཔུང་སྟོབས་དང་མངའ་ཐང་།